ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་དབྱངས་མཚོ་ཟེར་གྱི་ཡོད། ང་ད་ལྟའི་ཆར་བོད་ཁྱིམ་གོ་པལ་པུར་སློབ་གྲྭའི་སྤྱི་ཚོགས་ཚན་རིག་དང་བོད་ཡིག་གི་དགེ་རྒན་བྱས་དང་བྱེད་བཞིན་ཡོད། ད་དེ་རིང་གི་གསལ་བསྒྲགས་དེ་འདུག་སེ་སློབ་གྲྭ་ཁག་དང་འབྲེལ་བ་ཆགས་ཀྱི་འདུག་གསལ་བསྒྲགས་དེ་ཡང་དཔེ་མི་སྲིད་གལ་ཆེན་པོ་ཡིན། དེ་ཡང་ད་ཤེས་རིག་གི་ཨ་ནི་འདུག་སེ་འགན་འཁུར་གནང་བའི་ཐོག་ནས་འཛིན་རིམ་དྲུག་པའི་སྤྱི་ཚོགས་ཚན་རིག་དེ་དང་འཛིན་རིམ་བདུན་པའི་གི་སྤྱི་ཚོགས་ཚན་རིག་དེ་འདུག་སེ་མ་ཨ་ནི་བོད་ཡིག་ནང་ལ་བསྒྱུར་ཟིན་པ་རེད། ཨ་ནི་ལྷག་པར་དུ་2023ལོ་ལ་ཡ་ཨ་ནི་ང་ཚོ་བོད་ཁྱིམ་སློབ་གྲྭ་ཆ་མཚོན་པ་ན་འཛིན་རིམ་དྲུག་པའི་སྤྱི་ཚོགས་ཚན་རིག་འདི་ད་ལྟ་བོད་ཁྱིམ་གོ་པལ་པུར་དང་སུ་ཇཱ་སློབ་གྲྭ་ཡི་འདུག་སེ་མ་དངོས་སུ་ལག་བསྟར་གནང་བྱས། 2024ལོ་ཆ་མཚོན་པ་ཡིན་ན་སློབ་གྲྭ་ཕལ་མོ་ཆེ་འདུག་སེ་མ་ལག་བསྟར་གནང་གི་འདུག་སོང་ཙང་ད་སྤྱི་ཚོགས་ཚན་རིག་གི་ཨ་ནི་སློབ་ཚན་དེ་སྔས་མ་ཨིན་ཇི་ནང་ཁྲིད་གནང་གི་ཡོད་རེད། ད་ཕྱིས་སུ་ང་ཚོ་ད་ལྟ་བོད་ཡིག་ནང་ཚུར་ཁྲིད་གནང་དུས་ཨ་ནི་བོད་ཡིག་ནང་ལོགས་ལ་འདུག་སེ་བྱས་ཚུར་སློབ་ཚན་དེ་ཁྲིད་གནང་བའི་སྐབས་སུ་ཨ་ནི་དམིགས་བསལ་གྱི་ཡང་རྒན་ལགས་རྣམ་པ་ཚོ་རེད། སློབ་ཕྲུག་ཚོ་ལ་དཀའ་ངལ་མ་ཡོང་བའི་ཆེད་དུ་དང་ཡང་དེ་ལ་ཡང་ཨ་ནི་མཐུན་རྐྱེན་རོགས་རམ་ཡོང་བའི་ཆེད་དུ། ཨ་ནི་2023ལོ་ལ་ཤེས་རིག་ལས་ཁུངས་ཀྱི་འགན་འཁུར་འོག་འདུག་སེ་བྱས་ཨ་ནི་ལས་འཆར་ཞིག་སྤེལ་གནང་ཡོད་རེད། ད་འདི་དེ་གཙོ་བོ་ང་ཚོ་འཛིན་རིམ་དྲུག་པའི་གི་སྤྱི་ཚོགས་ཚན་རིག་གི་ཨ་ནི་སློབ་ཚན་ཁག་ཁ་ཤས་ཅིག་འདུག་སེ་མ་ཀློག་འདོན་བརྙན་རིས་ཐོག་ལ་མ་བཟོས་གནང་ཡོད་རེད། དེ་ཡང་ད་ང་རང་འདྲ་བོ་ཆ་མཚོན་པ་ནི་དེ་ནས་ངས་སློབ་ཚན་བཞི་ཅིག་འདུག་བཟོ་ཡས་བྱུང་སོང་། དང་པོ་དེ་ལ་ཡ་ཨ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་བྱས། གཉིས་པ་དེ་ལ་ཡ་གནའ་བོའི་གྲོང་ཁྱེར། གསུམ་པ་དེ་ལ་ཡ་ཨ་ནི་བོད་ཀྱི་འབྲོག་པ། བཞི་པ་དེ་ལ་ཡ་བོད་ཡུལ་ངོ་སྤྲོད། དེའི་སློབ་ཚན་བཞི་དེ་ལ་ཡ་ཨ་ནི་ང་རང་འདུག་སེ་ཀློག་འདོན་བརྙན་རིས་བཟོས་བྱས་ད་ཤེས་རིག་གི་ལས་འཆར་དེ་མཉམ་དུ་ལ་མཉམ་ཞུགས་བྱས་བྱས་ཨ་ནི་འདི་བཟོས་གནང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སམ་བྷོ་ཊ་སློབ་གྲྭ་ད་ལྟ་ཅན་དྲ་གི་རི་ནས་རྒན་ཆོས་སྐྱིད་ལགས་ཀྱིས་ཨ་ནི་ས་ཁམས་རིག་པའི་སློབ་ཚན་ཁག་ཁ་ཤས་ཤིག་ལ་འདུག་སེ་མ་ཀློག་འདོན་བརྙན་རིས་བཟོས་གནང་ཡོད་རེད། ད་དེ་བཟོས་ནས་དམིགས་ཡུལ་གཙོ་བོ་དེ་ཨ་ནི་ད་ལྟ་སློབ་ཚན་བསླབ་མཁན་གྱི་རྒན་ལགས་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་གཞི་བཅོལ་ས་ཅིག་དང་ད་ག་ནང་བཞིན་དེ་ཐོག་ལ་མཐོང་འདོད་ཡོད་མཁན་ཚོ་ལ་ཡང་ཕན་ཐོགས་ན་བསམ་པའི་གི་འདུག་སེ་རེ་བ་དེ་ལ་བཅངས་བྱས་ང་ཚོས་གི་བཟོས་གནང་ཡོད་རེད། སོང་ཙང་ཨ་ནི་རྣམ་པ་ཚོ་དེ་ཐོག་ལ་ཡང་མཐོང་འདོད་ཡོད་པ་ཡིན་ན་ཨ་ནི་ཤེས་རིག་གི་དྲ་རྒྱ་དྲ་རྒྱའི་གི་ཁ་བྱང་དེ་ཨ་ནི་ཤེས་རིག་བི་ཌི་ཡོ་དེ་ངས་དེ་ལ་བཞག་ཆོག་ཨ་ནི་དེ་ལ་གཟིགས་ན་འགྲིག་གི་རེད། ད་ག་ནང་བཞིན་གྱི་ང་རང་སྒེར་ངོས་ལ་ད་ལྟ་ཡུ་ཊུབ་ཅིག་ཡོད། དེ་མིང་ལ་ཡ་དབྱངས་མཚོ་ལྷ་རྒྱལ་ཞུ་གི་རེད། ཨ་ནི་གཤམ་དེ་ལ་ངེད་ཀྱི་འདུག་སེ་དེ་དྲ་རྒྱའི་གི་ཁ་བྱང་དེ་བྲིས་བཞག་གི་ཡིན། ད་འདི་ནང་ལ་ཡ་ཨ་ནི་ངས་འདུག་བཞག་བཞག་གི་ཡིན། ད་སྤྱིར་བཏང་ང་རང་གི་དྲ་རྒྱའི་ཁ་བྱང་འདི་ནང་ལོགས་ལ་ཡ་ཨ་ནི་ཅིག་ད་ལྟ་སྤྱི་ཚོགས་ཚན་རིག་སློབ་ཚན་ཙམ་མ་ཡིན་པ་བོད་ཀྱི་སྐད་ཡིག་དེ་དཔེ་ཀློག་དང་འབྲེལ་བ་ཡོད་རྒྱུ་རེད། ད་ག་ནང་བཞིན་གྱི་ཅིག་ཁྲིད་ཐབས་དང་འབྲེལ་བའི་གི་འདུག་སེ་བརྙན་ཁག་ཁ་ཤས་བཞག་ཡོད། ཨ་ནི་རྣམ་པ་ཚོའང་གཟིགས་འདོད་ཡོད་ན་ངེད་ཀྱི་དྲ་ཐོག་དབྱངས་མཚོ་ལྷ་རྒྱལ་ནས་གཟིགས་ན་འགྲིག་གི་རེད། ད་མཐོང་འདོད་གནང་མཁན་སུ་ཡོད་ན་ཨ་ནི་རྣམ་པ་ཚོ་གཟིགས་པ་དང་ད་ག་ནང་བཞིན་འདི་གཟིགས་བྱས་ད་སླད་མ་འོངས་པ་རུ་བྱས་ནས་འདི་ལ་ཡང་ཡར་རྒྱས་གཏང་དགོས། ཡར་རྒྱས་གཏང་ཡག་གི་ཨ་ནི་ཆ་ག་རེ་འདུག་རེད་བ། ད་ག་ནང་བཞིན་འདི་ཚོ་ལ་སོ་སོའི་གི་འདི་ལ་ཡང་ཨ་ནི་དགའ་རྟགས་རེ་མཆན་རེ་མཉམ་ཞུགས་ག་རེ་གནང་ན་འགྲིག་གི་རེད་ཞུ་ཡ་ཡིན། སོ་ཨ་ནི་དེ་རིང་གི་གསལ་བསྒྲགས་ད་ག་རང་ཡིན། ཨ་ནི་རྣམ་པ་ཚོ་གི་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་ཡ་ཡིན།